རྣམ་པ་ཚོ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ཨོ་རྒྱན་སྟོབས་རྒྱལ་གྱི་སྐད་ཆ་དེའི་སྐོར་ལ་ཨ་ནི་བསམ་ཚུལ་ཅིག་ད་ངེས་པར་དུ་ཞུ་དགོས་ཡ་གི་དུས་ཚོད་ལ་སླེབས་པ་ཅིག་སོ་སོ་གི་ཐོག་ནས་མཐོང་གི་འདུག་དེ་ཆ་ནས་ད་འཛེམ་ཟོན་མེད་པའི་ཐོག་ནས་བསམ་ཚུལ་ཅིག་ཞུ་གི་ཡིན། ད་བསམ་ཚུལ་དེ་མ་ཞུ་བའི་སྔོན་ལ། ད་ཨོ་རྒྱན་སྟོབས་རྒྱལ་གྱི་གང་ཟག་གི་ཁོ་རང་གི་ཅིག་ཁ་ཐབས་ཟེར་ན་ཡང་མི་འདུག་ཕྱི་སྲིད་གཉིས་ཀྱི་ཐོག་ནས་ད་གནས་སྟངས་འདྲ་བོ་དེ་ཨ་ནི་ཕྱི་ནང་གསང་གསུམ་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལ་ད་གསལ་བོ་ལག་པའི་མཐིལ་ལ་ལངས་བསྡད་མཁན་དང་གསལ་བོ་གསལ་རྐྱང་མཁྱེན་བསྡད་མཁན་ད་མི་མང་པོ་ཞེ་པོ་ཅིག་ཡོད་རེད། ད་མི་མང་གི་ཐོག་ནས་ཡིན་པ་ཡིན་ན་ཡང་སྔ་ཕྱི་བར་གསུམ་དུ། ཁོ་རང་གི་གནས་ཚུལ་མང་པོ་ཅིག་ཤེས་ཀྱི་ཡོད་རེད། དེ་འདྲའི་གི་ཆ་ནས་ཨ་ནི་མི་དེ་ལྟ་བུ་ཅིག་གི་བཤད་བཞག་པ་ལ་ལག་པ་འཆང་ཡ་དེ་ཅིག་བཙོག་པ་ལག་པ་འཆང་རོགས་ཅིག་མ་རེད་པས་བསམ་བསམ་འདྲ་བོ་དེ་འདྲ་ཏན་ཏན་དགོངས་སྲིད་ཀྱི་རེད། དེ་ཚོ་ཚང་མ་ལ་ཐོག་མ་ཉིད་ནས་ཨ་ནི་དགོངས་སེལ་ཞུ་ཡ་ཡིན། དེ་ནས་ཨ་ནི་ད། ག་རེ་ཟེར་དགོས་རེད། ཁོ་རང་གི་ད་ཅིག་ག་རེ་ཟེར་དགོས་རེད། ཅིག་དྲ་རྒྱ་གི་ཐོག་ནས་ད་དབང་གནང་པ་ཡིན་ན་བརྒྱུད་པ་ཨ་ནི་ཏག་ཏག་ཅིག་མར་འགྲོ་ཐུབ་ཀྱི་ཡོད་དང་མེད། དེ་ནས་ད་ཅིག་དབང་གི་དམ་ཚིག་ལ་སོགས་པ་དེ་ཚོ་སྲུང་ཐུབ་ཀྱི་ཡོད་མེད་ལ་སོགས་པ་དེ་འདྲའི་གི་སྐད་ཆ་དེ་ཚོ། ཁོ་བཤད་མཁན་གྱི་གང་ཟག་དེ་ག་འདྲ་ཞིག་ཡིན་མིན་ལ་མ་ལྟོས་པའི་ཐོག་ནས་ང་རང་ཚོ་ནང་པའི་སྤྱི་སྲོལ་གྱི་ཐོག་ནས། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མེད་ཟེར་ནས། གང་ཟག་དེས་ད་ག་རེ་ཟེར་དགོས་རེད། ལས་མ་རུང་བ་དང་། ལས་ཚབས་ཆེན་པོ། ག་འདྲས་སུ་བྱས་པ་ཡིན་ན་ཡང་། ད་ཕར་ཞོག་ག་རེ་ཟེར་དགོས་རེད། རྩ་བའི་གང་ཟག་དེ་ལ་ཆེ་མཐོང་བྱས་བཞག་པའི་ཐོག་ནས། དེ་བཤད་བཞག་པའི་ད་གནས་ཚུལ་དེ་ཚོ་གི་ཐོག་ལ་ལན་འདེབས་རིགས་པ་དང་མཐུན་པའི་ཐོག་ནས་ལན་འདེབས་བྱེད་ཀྱི་ཡོད་པ་དེ། ད་བྱེད་པའི་བྱེད་རྒྱུའི་ལམ་སྲོལ་ཡོད་པ་དེ་ང་ཚོ་ད་ནང་པའི་སྤྱི་སྲོལ་གྱི་འགྲོ་སྟངས་འདྲ་བོ་ཅིག་རེད། ཡང་དག་པའི་འགྲོ་སྲོལ་ཅིག་རེད། དེ་ལམ་སྲོལ་དེ་གཞིར་བཟུང་གི་ཐོག་ནས་ད་དགེ་བའི་བཤེས་གཉེན་མང་པོ་ཅིག་གི་ཐོག་ནས་ཨ་ནི་ད་རིགས་པ་དང་མཐུན་པའི་ཐོག་ནས་ཨ་ནི་ལན་འདེབས་ད་ཚད་དང་ལྡན་པ་མང་པོ་ཅིག་བྱས་ཤག་དེའི་ཆ་ནས་ནི་ད་དེ་ལ་ཅིག་ག་རེ་ཟེར་དགོས་རེད། རྣམ་པ་ཚོ་རྗེས་སུ་ཡི་རང་བྱེད་པའི་ཐོག་ནས་དེ་བསྐྱར་ཟློས་བྱེད་དགོས་ཡ་འདྲ་བོ་དེ་འདྲའི་མཐོང་གི་མེད། དེ་ནས་ཨོ་རྒྱན་སྟོབས་རྒྱལ་སོ་སོ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཅིག་ཨོ་རྒྱན་སྟོབས་རྒྱལ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཅིག་སྔ་ཕྱི་བར་གསུམ་དུ་ད་ཁ་སང་གི་སྐད་ཆ་དེ་དང་དེ་ལྟ་བུ་ཕྱི་ནང་གསང་གསུམ་ནས། ཅིག་ག་རེ་ཟེར་དགོས་རེད། ངག་ནས་ཅིག་ཚིག་ངན་པ་སྨྲ་བ་དང་། ཨ་ནི་ལག་ནས་ལས་དོན་འདྲ་མིན་བྱེད་ཡ་ལ་སོགས་པ་དེ་འདྲའི་གི་རིགས་དེ་ཚོ་ཚང་མ་ལོ། ཅིག་ལྷས་བྱིན་གྱིས་སངས་རྒྱས་བཅོམ་ལྡན་འདས་ལ་ཇི་ལྟར་ད་ཐོ་འཚམས་པ་དང་འགྲན་སློང་བ་དང་དེ་ལྟ་བུའི་རྣམ་པ་ཅིག་མ་གཏོགས་པའི། ཡང་ཅིག་སོ་སོའི་བླ་མ་ཡིན་པའི་ཆ་ནས། སོ་སོའི་བླ་མ་ལ་ད་མི་དེ་འདྲའི་གང་ཟག་ཐབས་ཆག་ཅིག་གི་དེ་འདྲའི་མ་རུང་བ་ཅིག་གི་ད། འོ་དེ་འདྲའི་ཟེར་གི་འདུག་བསམ་ནས་སོ་སོ་ཁོང་ཁྲོ་ལངས་ཡ་འདྲ་བོ་དང་། ཡང་ཅིག་ཚོར་བ་གི་གཞན་དབང་དུ་སོང་པའི་ཐོག་ནས་ཡང་སྐད་ཆ་དེ་བཤད་གི་མེད། སོ་སོའི་བླ་མ་ལ་ཨ་ནི་མིའི་གི་ག་རེ་ཟེར་དགོས་རེད། འདྲ་མིན་ལབ་ཡོང་དུས་སོ་སོ་ལོང་ལོང་དགོས་ཡ་འདྲ་བོ་དེ་འདྲའི་ཁ་གལ་ཡོད་མ་རེད། དེ་ལོང་ལོང་དགོས་ཡ་མེད་པ་དེ་ད་རྒྱུ་མཚན་མང་པོ་ཅིག་ཡོད་རེད། ད་ངས་ཡིན་ན་ད་ལྟ་འདི་ལ་སྤྱོད་འཇུག་གི་ནང་ལ་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། སྐུ་གཟུགས་མཆོད་རྟེན་དམ་ཆོས་ལ། འཁྱུད་ཅིང་འཇུག་པར་བྱེད་པ་ལའང་། བདག་གིས་ཞེ་སྡང་མི་རིགས་ཏེ། སངས་རྒྱས་སོགས་ལ་གནོད་མི་མངའ་ཟེར། ད་དེ་ནང་བཞིན་བྱས་ནས་བླ་མ་གཉེན་ལ་སོགས་པ་དང་། བཤེས་ལ་གནོད་པ་བྱེད་རྣམས་ལའང་། སྔ་མའི་ཚིག་གི་རྐྱེན་དག་ལས། འགྱུར་བར་མཐོང་ནས་ཁྲོ་བ་ལྡོག་ཟེར། འོ་དེ་འདྲ་བྱས་ནས་གསུངས་ཡོད་དུས་ཡང་ཅིག་སོ་སོའི་བླ་མ་ལ་ཅིག་བཤད་ཤག་བསམ་བསམ་འདྲ་བོ་དེ་འདྲ་ཅིག་གི་ཐོག་ནས་ཡང་ཅིག་རྩོད་པ་བྱེད་ཀྱི་ཡོད་པ་དང་། ཡང་ཅིག་ལན་འདེབས་བྱེད་ཀྱི་ཡོད་པ་དེ་འདྲ་གང་ཡང་མེད། ཨ་ནི་ལྷས་བྱིན་གྱིས་སངས་རྒྱས་ལ་ནི་ག་རེ་ཟེར་དགོས་རེད། ཐོ་འཚམས་པ། ཨ་ནི་ད་ཅིག་མཚན་ཤས་བཟོ་ཡ། སངས་རྒྱས་ཀྱི་སྐུ་སྲོག་ལ་བསྡུས་ཡ་ལ་སོགས་པ་ད་དེ་འདྲའི་གི་ལས་མང་པོ་ཞིག་བྱས་ཡོད་རེད། ད་དེ་ཚོ་ཚང་མ་ལོ་ཨ་ནི་སྐབས་དེ་དུས་སངས་རྒྱས་བཅོམ་ལྡན་འདས་རང་གིས་ཅིག་མ་མཁྱེན་པ་འདྲ་བོ་དེ་འདྲའི་གི་མ་རེད། ད་ཡིན་ན་ཡང་ཁོ་ལ་དངོས་ཡོད་གནས་ཚུལ་གྱི་ཐོག་དང་ཨ་ནི་ལས་འབྲས་རྣམ་པར་སྨིན་པ་བསམ་གྱིས་མི་ཁྱབ་པའི་ཐོག་ནས་ལན་རང་བཞིན་གྱི་ཐེབས་ཡ་ཅིག་གི་ལམ་ཁ་ལ་བཅུག་ཡོད་རེད་མ་གཏོགས་པའི་ཨ་ནི་སངས་རྒྱས་ཀྱི་ག་རེ་ཟེར་དགོས་རེད། ཅིག་ཚོར་བ་དང་ལྡན་པའི་ཐོག་ནས་ཅིག་ལན་འདེབས་བྱེད་ཡ་ལ་སོགས་པ་ འོ་དེ་འདྲའི་གི་ཅིག་ཁོང་ཁྲོ་རྣམ་པ་བསྟན་པ་ལ་སོགས་པ་དེ་འདྲའི་གང་ཡང་བྱས་ཡོད་མ་རེད། དེ་ཆ་ནས་ཨ་ནི་ད་ལྷས་བྱིན་གཉིས་པ་ཨ་ནི་ཨོ་རྒྱན་སྟོབས་རྒྱལ་གྱི་བྱེད་སྟངས་ལས་སྟངས་དེ་ཚོ་ཚང་མ་གི་ཐོག་ལ་ང་ཚོ་ལུང་བླང་དགོས་ཡ་འདྲ་བོ་ཅིག་དང་དེ་འདྲའི་གི་གཞི་རྩ་གང་ཡང་ཡོད་མ་རེད་ཟེར། དེ་ཡང་གསལ་བོ་གསལ་རྐྱང་ཅིག་དང་པོ་ནས་ཞུས་བཞག་ན། དེ་ཆ་ནས་ད་ལྟ་སྐད་ཆ་ཞུ་དགོས་ཡ་གི་ཀུན་སློང་གི་ནང་ལོགས་ལ་ཨ་ནི་ཁོང་ཁྲོ་དང་ཨ་ནི་གནོད་སེམས་དང་དེ་འདྲའི་གང་ཡང་མེད་ཟེར། འོ་དེ་གསལ་བོ་བྱས་ནས་ཞུ་ཡ་ཡིན། ད་དེ་ཞུ་བའི་མཉམ་དུ་ད་ངས་སྐད་ཆ་ཞུ་དགོས་ཡ་གི་བསམ་ཚུལ་གི་ལྟེ་བ་འདྲ་བོ་དེ་ག་རེ་ཡིན་ལབ་པ་ཡིན་ན། ད་ཨོ་རྒྱན་སྟོབས་རྒྱལ་གྱིས་ག་རེ་བྱས་ནས་ཨ་ནི་སྐད་ཆ་འདི་འདྲ་བཤད་ཀྱི་ཡོད་རེད། ད་དེ་རྣམ་པ་ཚོས་ཅིག་ངེས་པར་དུ་ཤེས་དགོས་ཀྱི་རེད། ད་རྦད་དེ་ཁ་རྩང་སྐད་ཆ་བཤད་བཞག་ཡོད་དེའི་ནང་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་མཚན་འདོན་སྟངས་ཚུན་ཆད་ལ་ཅིག་ལྟ་ད། ཏཱ་ལའི་བླ་མ་ཟེར་ག་ཅིག་འདུག་བ། ད་དངོས་གནས་དྲང་གནས་ཀྱི་ད་མཚན་སྨོད་ཀྱི་རིམ་པ་འདྲ་བོ་དེ་ད་སུ་གང་གི་ཁ་ལ་བསྐྱར་ཟློས་ཡང་བྱེད་མི་ཐུབ་པ། ཡིད་ལ་ཡང་མ་དྲན་པ་དེ་འདྲས། ད་བསམ་བློ་ཅིག་བཏང་ད་ད། བྱས་ཙང་འོ་དེ་འདྲས་དེ་སུས་ལབ་ཀྱི་འདུག་ད་ལྟ་བར་དུ་དེ་འདྲས་ལབ་མཁན་གྱི་རིགས་དེ་སུ་རེད། སྡེ་ཚན་དེ་སུ་རེད། ད་ང་ཚོས་ཤེས་ཤེས་པ་འདྲ་བོ་ཅིག་རེད་བ། འོ་དེ་ཆ་ནས་ནི་དེ་འདྲས་ཅིག་བཤད། ཡང་ཉི་མ་གཅིག་གཉིས་ཅིག་གི་རྗེས་ལ་ཡང་ཡི་གེ་ཞིག་བཏང་ཁ་བྱས་ནས་ཁ་རྩང་ཆོས་རིག་བཀའ་བློན་ལ་ཡི་གེ་ཞིག་བཏང་ཁ་བྱེད་རྒྱུ་དེ་ནང་ལོགས་ལ་ཡང་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་པ་ཆེན་པོ་ཟེར་ཁ་བྱས་ནས་བྲིས་འདུག་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཟེར་ཁ་བྱས་ནས་བྲིས་འདུག་བ། བསམ་བློ་ཅིག་བཏང་ད་ད་དེ་འདྲའི་རྩེད་མོ་འདྲ་ཞེ་པོ་ཅིག་རྩེ་གི་ཡོད་པའི་ཁུལ་རེད་ད། ཞེ་པོ་ཅིག་སྲིད་དོན་ཡོད་གསུང་གི་ཡོད་རེད། རྣམ་འགྱུར་དེ་བསྟན་གི་ཡོད་རེད། དེ་ང་ཚོས་ཤེས་ཀྱི་ཡོད། དེ་འདྲས་བྱས་ནས་ཅིག་མི་མང་ཅིག་འཁྲུག་འགྲོ་ཡ་ཅིག་དང་མི་མང་ཅིག་འཐོམ་འགྲོ་ཡ་དེ་འདྲས་གང་ཡང་ཡོད་མ་རེད། ད་གང་ཟག་ཁོ་རང་གི་ལུས་ངག་ཡིད་གསུམ་ཕྱི་ནང་གསང་གསུམ་གྱི་བྱ་སྤྱོད་དེ་ང་ཚོས་ཧ་མ་གོ་བ་གཅིག་ཀྱང་ཡོད་མ་རེད། དེ་ཆ་ནས་ནི་ང་རང་གི་བསམ་ཚུལ་ཞུ་དགོས་ཡ་དེ་ད། ད་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ད་ཨ་ནི་ཁོང་དང་ད་ཁོ་རང་འདྲ་བོ་ཅིག་རིགས་གཅིག་གཉིས་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ཁོ་རང་གི་སྐྱེད་སྲིང་བྱས་བཞག་པའི་ཁོ་རང་གི་གསོ་སྐྱོང་གནང་བཞག་པའི་དཔེ་དེ་ཉག་རོང་དོན་གྲུབ་ཟེར་ཡ་འདྲ་བོ་དང་། ཨ་ནི་འཇམ་དབྱངས་ནོར་བུ་དང་ད་དེ་ལྟ་བུ་གང་ཟག་རེ་ཟུང་ཅིག་ཡོད་རེད། ད་དེ་ཚོ་ཚང་མ་ལ་ང་རེ་བ་ག་རེ་ཞུ་འདོད་ཡོད་ལབ་པ་ཡིན་ན། ད་འདི་འདྲའི་གི་ག་རེ་ཟེར་དགོས་རེད། སྔ་ཕྱི་བར་གསུམ་དུ་ཅིག་དངོས་ཤུགས་བརྒྱུད་གསུམ་ནས་འདི་འདྲའི་གི་ལས་ཀ་བྱས་བསྡད་པ་ལས། ཅིག་ང་ཚོའི་མི་མང་ནང་ལོགས་ལ་ཅིག་ཕྲུ་གུ་ཐེབས་ཡ་དང་། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་ལ་ཅིག་དངོས་གནས་དྲང་གནས་གི་ཅིག་གཞན་གྱི་ཅིག་བསྐྱར་ཟློས་ཙམ་ཡང་བྱེད་མི་ཐུབ་ཡ་གི་འདི་འདྲའི་བྱས་བསྡད་པ་དེ་ཁྱོད་རང་ཚོའི་དམིགས་ཡུལ་དེ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཅིག་འདྲ་མི་འདྲ་ལབ་ཡ་ལང་ཡ་དེ་འདྲའི་བཟོ་ཡ་དེ་གཅིག་རེད། དེ་བརྒྱུད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་ཕམ་འབྱུང་གི་འཇུག་ཡ་དང་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་ཕམ་བྱུང་བ་ལ་བརྟེན་ནས་༸གོང་ས་ཆེན་པོ་ད་ཅིག་ཞིང་གཞན་དུ་ཅིག་ཕེབས་ན་བསམ་བསམ་འདྲ་བོ་ཅིག་ད་དྲན་གི་ཡོད་པ་དེ་ད་ང་ཚོས་གསལ་བོ་ཤེས་གི་ཡོད། དེའི་ཆེད་དུ་ད་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་ཕམ་ཡོང་ཡག་གི་ཆེད་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཛད་པ་འཕྲིན་ལས་ལ་རྨ་ཅིག་གཏོད་ཐུབ་ན་ཨེ་ཡོང་བསམ་བསམ་འདྲ་བོ་གི་དེ་འདྲའི་གི་ལས་ཀ་བྱེད་ཀྱི་ཡོད་པ་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། ད་དེ་ས་རིས་ཐང་གསལ་འདྲ་བོ་ཅིག་རེད། དེ་བྱེད་དུས་ཨ་ནི་དེ་འདྲའི་ཅིག་ད་རྨི་ལམ་བཏང་ནས་སྔ་ཕྱི་བར་གསུམ་དུ་ད་མི་ཚེ་ཁོ་རང་ལ་དེ་འདྲའི་གི་ལས་ཀ་བྱེད་བསྡད་པ་དེ་ག་གེ་ཡོང་གི་མ་རེད་ད་ཟེར་ནས་ངས་ཚིག་ཐག་ཆོད་པོའི་ཐོག་ནས་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོས་ནམ་ཞག་རྒྱུན་དུ་ང་ཚོ་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། ཁོང་གིས་སྨོན་ལམ་སྐྱོན་དུས་ཡིན་པ་ཡིན་ན་ཡང་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་ཀྱི་སྨོན་ལམ་ཅིག་སེམས་ལ་གསལ་པོ་ཞེ་དྲག་བྱུང་ཟེར་ནས་གསུང་གི་ཡོད་རེད། དེ་སྨོན་ལམ་དེ་ག་རེ་རེད་ལབ་པ་ཡིན་ན། ཐམས་ཅད་མཁྱེན་པ་དགེ་འདུན་གྲུབ། དག་ཞིང་གང་ཡང་རུང་བ་ཅིག་ལ་ཨ་ནི་འགྲོ་ག་རེ་ཟེར་དགོས་རེད། འགྲོ་འདོད་མེད་པ། ཨ་ནི་སེམས་ཅན་ཉམ་ཐག་པ་དེ་ཚོ་གང་ན་ཡོད་པ་དེ་ལ་སྐྱེས་ནས་སེམས་ཅན་གྱི་དོན་ཨ་ནི་མཛད་ན་བསམ་གྱི་འདུག་ཟེར་ཡ་གི་སྨོན་ལམ་དེ་ཨ་ནི་ག་དུས་ཡིན་ན་ད་སེམས་ལ་གསལ་པོ་ཅིག་བྱུང་ཟེར་ནས་གསུང་གི་ཡོད་རེད། དེའི་རྒྱུ་མཚན་དེ་རྣམ་པ་ཚོ་ཞུ་མ་དགོས་ཡ་དེ་གཅིག་རེད། གཉིས་ནས་༸གོང་ས་༸སྐྱབས་མགོན་ཆེན་པོས་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། ད་ཁ་ཡོད་ལག་ཡོད་ཀྱི་ཕན་གནོད་འདྲེས་ས་ཕན་ཐོགས་ཡོད་ས་ཅིག་ལ་ཨ་ནི་དེ་ཅིག་རྒྱུན་རིང་པོ་བསྡད་ནས་ཨ་ནི་ཅིག་མུ་མཐུད་ནས་ད་ག་རེ་ཟེར་དགོས་རེད། ཞེ་ས་མ་ཤེས་ན་གཞན་དོན་གྱི་ལས་ཀ་ཅིག་བྱེད་ཐུབ་ན་བསམ་ཡ་གི་དེ་འདྲའི་གི་འཕེན་པ་གཏོང་གི་ཡོད། ད་དེ་ཙམ་མ་གཏོགས་པའི་ཅིག་སྨོན་ལམ་གཅིག་པུ་ཅིག་བརྒྱབ་བསྡད་ཡ་དེ་ཅིག་དེ་ཙམ་ཚོ་མཐོང་གི་མི་འདུག་ཟེར་ནས་འོ་དེ་གསུང་གི་ཡོད་རེད། དེའི་ཆ་ནས་༸གོང་ས་༸སྐྱབས་མགོན་ཆེན་པོས་དེ་འདྲའི་སེམས་པ་ཡིན་པ་ཡིན་ན་ཡང་ལྷས་བྱིན་ལྟ་བུའི་མི་ཡི་རེ་ཟུང་ཅིག་གི་འདོད་པ་བསྐངས་ནས་བོད་མི་ས་ཡ་དྲུག་གི་དམ་གཙང་གི་ལྷ་མི་ཚང་མ་གི་མངོན་འདོད་དེ་ཨ་ནི་ག་དུས་ཡིན་ན་ཕར་བཞག་གི་མ་རེད། དེ་དང་ག་རེ་ཟེར་དགོས་རེད། བོད་མི་ས་ཡ་དྲུག་གི་ལྷ་མི་ཚང་མ་གི་དམ་གཙང་གི་ལྷ་མི་ཚང་མ་གི་རེ་བ་དེ་རྩ་བ་ཉིད་ནས་ཆུད་ཟོས་བཏང་གི་མ་རེད། དེ་ཆ་ནས་ནི་ཁྱོད་རང་ཚོས་དེ་འདྲའི་གི་ཐོག་ནས་ཨ་ནི་རྒྱ་ནག་གཞུང་དང་རེ་བ་གཅིག་པ་རྒྱག་ཡ་གི་དེ་འདྲའི་གི་ བསམ་ཚད་ཁེ་མ་ཁེ་གང་ཡང་ཡོད་མ་རེད་ཟེར་ནས་ད་ངས་དེ་ཚིག་ཐག་ཆོད་པོའི་ཐོག་ནས་འོ་དེ་ཞུ་སྙིང་བྲོ་སོང་། ད་དེ་དང་མཉམ་དུ་ད་ཁྱེད་རྣམ་པས་ཁྱོད་ཚོས་རེ་ཟུང་ཅིག་གི་ཐོག་ནས་ནི་ག་དུས་ཡིན་ན་དེ་འདྲ་ཅིག་བྱེད་དགོས་གི་བྱེད་བསྡད་ཡ་ལས། ད་ང་ད་ལྟ་རེ་བ་ཞུ་ཡ་ག་རེ་ཡོད་ལབ་པ་ཡིན་ན། ད་ང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོའི་ཁྲིམས་མཐུན་གྱི་ཨ་ནི་ག་རེ་ཟེར་དགོས་རེད། གཞུང་གི་གཟི་བརྗིད་ཀྱི་འོག་ནས་དཀྱིལ་འཁོར་གྱི་འོག་ནས་ད་ངས་ཐོན་རོགས་བྱེད་ཟེར་ནས་ད་རེ་བ་ལག་གཉིས་ཐལ་མོ་སྦྱར་ནས་ཞུ་ཡ་ཡིན། ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་གིས་ཁྱབ་པའི་དཀྱིལ་འཁོར་དེའི་ནང་ལོགས་ནས་ཐོན་རོགས་བྱེད་ཟེར། དཔྱ་ཁྲལ་ལག་དེབ་དེ་ཚོ་ང་ཚོ་གཞུང་ལ་ཡར་རྩིས་སྤྲད། ཨ་ནི་ཁྱེད་རྣམ་པ་ལོ་ཕྱི་ལོགས་ལ་ཐོན་རོགས་བྱེད། དེ་ལ་ཐོན་པ་ཡིན་ན། ད་ཕྱི་ལོགས་ལ་ཐོན་ཚར་བའི་རྗེས་ལ་ད་ག་འདྲས་ཟིག་གནང་གི་ཡོད་ན། ཆབ་སྲིད་ཀྱི་ཐོག་ནས་བོད་ཟེར་བའི་ད་ཚིག་དེ་དང་མིང་དེ་དང་ཨ་ནི་ཆོལ་ཁ་གསུམ་གྱི་མིང་གང་ཡང་རུང་བ་གང་ཡང་འཁྱེར་ཆོག་གི་མ་རེད། ཆབ་སྲིད་ཀྱི་ཐོག་ཐད་ནས་ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་ཆོས་བརྒྱུད་ཆེན་པོ་ལྔ་དང་གཡུང་དྲུང་བོན་དང་བཅས་པའི་མཚན་བྱང་གང་ཡང་འཁྱེར་ཆོག་གི་མ་རེད། ད་དེ་མ་འཁྱེར་བའི་ཐོག་ནས་ཨ་ནི་ག་འདྲས་འདྲ་ཟིག་བྱེད་ཀྱི་ཡོད་ན་སྒྲིག་འཛུགས། ཆབ་སྲིད་ཀྱི་ཐོག་ནས་སྒྲིག་འཛུགས་ག་འདྲས་ཟིག་བྱེད་ཀྱི་ཡོད་ན། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་སྒྲིག་འཛུགས་ག་འདྲས་ཟིག་བྱེད་ཀྱི་ཡོད་ན་ད་ལྟ་བྱེད་རོགས་བྱེད། ད་ལྟ་བྱེད་དགོས་ཡ་གི་དུས་ལ་བབས་ཤག་ཁྱོད་རང་ཚོ་ཨ་ནི་འགྲོ་རོགས་བྱེད་ཐོན་རོགས་བྱེད་ཟེར་ཡ་གི་དུས་ལ་བབས་ཤག་ཟེར་ནས། འོ་ངས་100%་ཚིག་ཐག་ཆོད་པོའི་ཐོག་ནས་རེ་བ་དེ་རྦད་དེ་སྙིང་ནས་བཅོས་མ་མིན་པའི་ཐོག་ནས་རེ་སྐུལ་དེ་ཞུ་གི་ཡོད། ཨ་ནི་ད་ག་འདྲས་བྱེད་ཀྱི་ཡོད་ན། ཨ་ནི་སྒྲིག་འཛུགས་ཀྱི་ད་བཅའ་ཁྲིམས་ཀྱི་ཁྱབ་ཁོངས་ནས་ཨ་ནི་ཕྱི་ལོགས་ལ་ཐོན་བཞག་པ་ཡིན་ན་ཨ་ནི་ད་ག་འདྲས་བྱེད་ཀྱི་ཡོད་ན་ད་སོ་སོ་གི་འདོད་པ་རེད་བ། ཆེ་ཕྱོགས་ནས་ལྷོ་ཕྱོགས་དུ་བ་ལ་ད་འདི་དོལ་རྒྱལ་གྱི་སྒྲིག་འཛུགས་དེ་འདྲས་ཡོད་རེད། དེ་འདྲས་ཀྱི་ནང་ལ་འཛུལ་དགོས་ཀྱི་ཡོད་ན་གནས་སྐབས་ཀྱི་ཡང་ཁུངས་འཁྱོལ་གྱི་མེད་ན། དེ་ག་འདྲས་ཟིག་གནང་ན་འགྲིག་གི་རེད་ཟེར་ནས། འོ་དེ་ངས་རེ་བ་དེ་ཤུགས་ཆེན་པོའི་ཐོག་ནས་དེ་ཞུ་སྙིང་བྲོ་སོང་། དེ་ནས་ད་ང་རང་གི་ཐོག་ནས་ཨ་ནི་ལས་ཀྱི་སྣེ་མོ་བ་རྣམ་པ་གིས་མཚོན་པའི་ཨ་ནི་མི་མང་ང་ཚོ་དམ་གཙང་གི་ལྷ་མི་ཡོངས་སུ་རྫོགས་པ་ལ་དངོས་གནས་དྲང་གནས་ཀྱི་ད་ག་རེ་ཞུ་སྙིང་བྲོ་སོང་ལབ་པ་ཡིན་ན། ད་འདི་འདྲའི་གི་གནས་ཚུལ་རེ་ཟུང་ཟིག་ད་དུང་མ་འོངས་པ་གཅིག་གཉིས་ལྷག་སྲིད་པ་རེད་བསམ་བསམ་འདྲ་བོ་དྲན་གྱི་འདུག་དེ་འདྲའི་གི་མི་རེ་ཟུང་ཅིག་ཡོད་པ་དེ་ང་ཚོས་ཤེས་ཀྱི་ཡོད་རེད། གསལ་བོ་རེད། ད་ཚང་མས་ཤེས་ཀྱི་ཡོད་རེད། དེ་བྱེད་དུས་ད་འདི་འདྲའི་གི་སྐབས་ལ་ང་ཚོ་ཅིག་ཐུགས་ཁྲལ་གནང་དགོས་ཡ་དང་ད་ཅིག་སེམས་རྒྱག་དགོས་ཡ་འདྲ་བོ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། གང་དུ་སངས་རྒྱས་བཅོམ་ལྡན་འདས་ལྟ་བུའི་སྐྱེས་བུ་དམ་པ་མང་པོ་ཡོད་པ་དེ་ཡོད་ས་དེ་ལ་ལྷས་བྱིན་ལྟ་བུའི་ཡོད་བསྡད་པ་དེ་ཁོ་རང་བཞིན་གྱི་ཆོས་ཉིད་ལྟ་བུ་ཅིག་ཡིན་པ་དེའི་ཐོག་ནས་ཨ་ནི་ཅིག་སེམས་འཚབ་དགོས་ཡ་འདྲ་བོ་དང་རྣམ་རྟོག་ཞེ་པོ་ཅིག་ལངས་དགོས་ཡ་འདྲ་བོ་དེ་འདྲ་གང་ཡང་ཡོད་མ་རེད་ཟེར་ནས་དེ་ཞུ་ཡ་དང་མཉམ་དུ། ད་མ་འོངས་པའི་ཆ་ལ་ང་ཚོའི་སྒྲིག་འཛུགས་ཀྱི་ཐོག་ནས་འདི་འདྲའི་གི་ཐོག་ལ་ད་ཅིག་ག་རེ་ཟེར་དགོས་རེད། སྟངས་འཛིན་བྱེད་ཕྱོགས་ཀྱི་ད་ལམ་ཁ་གསར་བ་ཅིག་ངེས་པར་དུ་བཟོ་དགོས་ཀྱི་འདུག་བསམ་གྱི་འདུག་ད་ད་ལྟའི་བཀའ་ཤག་གི་ཐོག་ནས་ད་སང་ཉིན་ནས་ཕྱི་ཟླ་6་པའི་ཚེས་པ་1་ནས་བཟུང་སྟེ་ལོ་གཅིག་ལྷག་ཡོད་རེད། བཀའ་ཤག་གི་ཐོག་ནས་ཅིག་སྟངས་འཛིན་ནན་པོ་ཅིག་བྱེད་ཐུབ་ཀྱི་ཡོད་མེད་མི་ཤེས། ད་བྱེད་ཐུབ་ཀྱི་མེད་པ་ཡིན་ན་ངས་མ་འོངས་པའི་བཀའ་ཤག་དང་མ་འོངས་པའི་སྤྱི་འཐུས་ལ་ཏན་ཏན་ངས་རེ་བ་རྒྱག་གི་ཡིན། དེ་ནང་བཞིན་ནི་མི་མང་གི་ཐོག་ནས་ཡིན་པ་ཡིན་ན་ཡང་དེ་ཚོ་ཐུགས་ལ་ངེས་པར་དུ་ཐུགས་ལ་འཛིན་རོགས་གནང་། ཨ་ནི་མ་བརྗེད་པ་བྱེད་རོགས་བྱེད་ཟེར་ནས་འོ་དེ་ཞུ་བ་ཡིན། དེ་ག་རེ་ཡིན་ལབ་པ་ཡིན་ན་ང་ཚོའི་མ་འོངས་པ་འདི་འདྲའི་གི་རིགས་དེ་ལ་སྟངས་འཛིན་བྱེད་ཕྱོགས་འདྲ་བོ་དེ་ཁྲིམས་སྲོལ་ཅིག་ངེས་པར་དུ་ཁྲིམས་སྒྲིག་ཅིག་ངེས་པར་དུ་བཟོ་དགོས་ཀྱི་འདུག་བསམ་གྱི་འདུག་འདི་འདྲའི་གི་རིགས་དེ་ཚོ་ཚང་མ་ལོ་ཨ་ནི་འདོད་པ་མེད་མཁན་རེ་ཟུང་ཡོད་པ་དེ་ཚོ་ཚང་མ་ལོ་ཁོ་རང་ཁོ་རང་ཚོ་རང་དབང་སྤྲད་ནས་ཨ་ནི་ག་བ་ཐོན་ན་ཐོན་གི་བཅུག་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་མཐོང་གི་འདུག་དཔྱ་ཁྲལ་ལག་དེབ་ཡར་བླངས་ནས་དེ་ལ་ང་ཚོའི་སྒྲིག་འཛུགས་ཅིག་ཁྲིམས་སྒྲིག་རང་བཞིན་ལྡན་པའི་ཨ་ནི་ལམ་སྟོན་ཅིག་གི་ཐོག་ནས་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ད་དེའི་རྒྱབ་དཔུང་འདྲ་བོ་ལ་སྤྱིར་བཏང་ད་ཨ་ནི་ད་ང་ཚོས་ག་རེ་ཟེར་དགོས་རེད། ཅིག་བོད་ཀྱི་དམ་གཙང་གི་ལྷ་མི་ཚང་མ་གཞིས་བྱེས་གཉིས་ཆ་ན་ཡོད་མཁན་ཚང་མ་ལ་ཡོད་པ་འདྲ་བོ་ཅིག་རེད་དེ། ཡིན་ན་ཡང་ད་ང་ཚོས་དེ་ལ་ཅིག་མང་མོས་ཐག་གཅོད་འོས་བསྡུ་གི་བཟོ་འདྲ་འདྲ་བོ་ཅིག་སོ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 ་གི་སྒྲིག་འཛུགས་ཀྱི་ཁོངས་ནས་དེ་འདྲ་ཅིག་ཏན་ཏན་ཅིག་བཟོ་དགོས་ཀྱི་རེད་བསམ་གྱི་འདུག་མང་མོས་ཐག་གཅོད་འོས་བསྡུ་ཅིག་མང་མོས་ཀྱི་ཐོག་ནས་ད་ག་རེ་ཟེར་དགོས་རེད། འོས་བསྡུ་ཅིག་བསྡུས་པའི་ཐོག་ནས་དེའི་རྒྱབ་ནས་རྒྱབ་སྣོན་བྱས་པའི་ཐོག་ནས་ང་ཚོའི་སྒྲིག་གཞི་ཅིག་ཁ་གསལ་ཅིག་ལམ་སྟོན་ཁ་གསལ་ཅིག་ཨ་ནི་བཟོ་དགོས་ཀྱི་རེད་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག་ད་ངས་ཡང་གཅིག་བྱས་ན་ཁོ་རང་ཚོས་འདུག་ལམ་སྟོན་བྱས་ནས་ད་ཐོན་རོགས་བྱེད་ཕེབས་རོགས་བྱེད་ཟེར་ན་གཅིག་བྱས་ན་ཕན་ཐོགས་ཁ་བོ་མ་རེད་བ། དེ་དེའི་ཆ་ནས་ད་མ་འོངས་པའི་ཆ་ལ་ང་ཚོས་དེ་འདྲའི་ཅིག་ཏན་ཏན་ངེས་པར་དུ་བཟོ་དགོས་ཀྱི་རེད་བསམ་ནས་འོ་དེ་ཞིག་ད་ལྟ་ནས་བསམ་ཚུལ་དེ་ཨ་ནི་ལས་ཀྱི་སྣེ་མོ་བ་རྣམ་པ་དང་ད་མ་འོངས་པའི་བཀའ་ཤག་དང་སྤྱི་འཐུས་ལ་ད་ལྟ་ནས་ཞུ་གི་ཡིན། ཨ་ནི་མི་མང་གི་དེ་ནང་བཞིན་ཅིག་ཐུགས་ལ་བསྣམས་རོགས་གནང་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་ད་གཉིས་པ་དེ་ལ་མི་མང་གི་ནང་ནས་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ད་དེ་ད་ནས་བཟུང་སྟེ་ད་དེ་དེ་རིང་གི་ཉི་མ་ནས་བཟུང་སྟེ། ད་ལྷས་བྱིན་ཨ་ནི་གཉིས་པ་ ད་ཨོ་རྒྱན་སྟོབས་རྒྱས་ལྟ་བུ། དཔེར་ན་ཅིག་ཁོང་གིས་ཁོས་སྐྱེད་སྲིང་བྱས་བཞག་པའི་དཔེར་ན་ཅིག་ཉག་རོང་དོན་གྲུབ་ལྟ་བུ། དེ་ནང་བཞིན་འཇམ་དབྱངས་ནོར་བུ་ལྟ་བུའི་མི་འདི་ཚོ་གི་རིགས་ལ། དེ་ད་ནས་བཟུང་སྟེ། ཨ་ནི་ཆོས་དང་འཇིག་རྟེན་གཉིས་ཀྱི་གང་གི་ཐོག་ནས་ཡང་འབྲེལ་བ་བཞག་གི་མེད། ད་དེ་ལྟ་བུའི་དམ་བཅའ་ཅིག་དེ་ལྟ་བུའི་རང་དབང་ཅིག་ང་རང་ལ་ཡོད་རེད། སོ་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 གི་དོན་དག་དེ་སོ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 ་གི་ཐག་གིས་གཅོད་དགོས་ཀྱི་རེད། ད་ཁོ་རང་ཚོའི་རིགས་དེ་ཅིག་ཆག་ཆེ་ཉམ་ང་ལ་སོགས་པ་དེ་འདྲ་བྱུང་ནས། དཔེར་ན་ན་ཚ་ལ་སོགས་པ་ད་ཅིག་དཀའ་ངལ་ཅིག་ལ་སོགས་པ་དེ་འདྲ་བྱུང་ནས། ཨ་ནི་ཚུར་ར་ཅིག་རོགས་མགོན་འདྲ་བོ་དེ་འདྲ་ཞིག་ཡོང་གི་ཡོད་པ་ཡིན་ན། ཁོ་མི་གཅིག་མཚུངས་ཀྱི་འདུ་ཤེས་ཀྱི་ཐོག་ནས་རོགས་པ་གནང་ན་མ་འགྲིག་པ་ཡོད་མ་རེད། དེ་མ་ཤེས་པས་ད་ཆོས་དང་འཇིག་རྟེན་གཉིས་ཀྱི་ཐོག་ནས་འབྲེལ་བ་གང་ཡང་བཞག་གི་མིན་ཟེར་གི་དམ་བཅའ་དེ་ད་ཧ་ཅང་གི་བརྟན་པོ་ཅིག་བྱེད་དགོས་ཀྱི་རེད་བསམ་གི་འདུག་ད་དེ་མེད་དེ་ང་ཚོས་ག་རེ་ཟེར་དགོས་རེད། ལྷ་དེ་ཚོ་ད་ག་རེ་ཟེར་དགོས་རེད། དེ་འདྲའི་ནང་བཞིན་ཡོད་པ་ཤེས་དགོས་ཀྱི་མ་རེད་དེ། ང་ཚོ་མི་དེ་ཚོ་ནང་བཞིན་བོད་པ་དེ་ཚོ་གི་ད་ནམ་རྒྱུན་ཅིག་ག་རེ་ཟེར་དགོས་རེད། ཨ་ནི་འདི་འདྲའི་ཅིག་ཐོན་ཡོང་དུས་ཞེ་པོ་ཅིག་ད་ཐུགས་ཁྲལ་གནང་མཁན། ཨ་ནི་ཁོང་ཁྲོ་མགོ་མ་གནོན་མཁན། ཨ་ནི་ད་ཚོར་བ་སེམས་པ་སྐྱོ་བོ་བྱུང་ནས་ཐུགས་ཕམ་མཁན་དེ་འདྲའི་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་གི་དེ་འདྲའི་ཅིག་ཏན་ཏན་ངེས་པར་དུ་གནང་དགོས་ཀྱི་རེད་ཟེར་ནས། འོ་ད་ངས་དེ་འདྲའི་ཅིག་ཞུས་ན་བསམ་བསམ་འདྲ་བོ་ཅིག་དྲན་སོང་། དེ་བྱེད་དུས་ནི་ང་ཚོ་འདི་འདྲའི་གི་རིགས་ལ་ཧང་སང་ཡ་དང་ཧ་ལས་མདོག་ཁ་བོ་དེ་འདྲའི་གང་ཡང་བྱེད་དགོས་ཀྱི་མ་རེད། ད་འདི་འདྲའི་གི་རིགས་ཡོད་པ་དེ་ང་ཚོ་གསལ་བོ་གསལ་རྐྱང་ཅིག་ཤེས་ཀྱི་ཡོད། འདི་འདྲའི་གི་རིགས་ཡོད་པ་དེ་སྔོན་མ་ནས་བཟུང་སྟེ་བཀའ་སློབ་དེ་ཚོ་མང་པོ་ཕེབས་ཡོད་རེད། དེ་ཡིན་དུས་ནི་ང་ཚོ་འདི་འདྲའི་གི་རིགས་དེ་ག་འདྲས་སེ་ཧང་སང་གི་ཡོད་རེད་ལབ་ན། ང་རང་ཚོའི་ནང་ལ་ཚུར་རོགས་ལ་སུམ་འཛུལ་བྱས་ནས། ཨ་ནི་ང་རང་ཚོའི་ཁྱིམ་ལ་ཡར་སླེབས་ནས་ང་རང་ཚོའི་གྲལ་ལ་བསྡད་ནས་གཅིག་མཚུངས་ཅི་འདྲའི་ནང་བཞིན། ཨ་ནི་བསྡད་ནས་སྐད་ཆ་བཤད་བསྡད་ཡ་དེ་ཏག་ཏག་ཅིག་མཐོང་གི་མི་འདུག་དེ་ལ་གཟབ་གཟབ་བྱེད་དགོས་ཀྱི་འདུག་མ་གཞི་འདི་འདྲའི་ནང་བཞིན་གྱི་རེ་ཟུང་ཅིག་ཡོད་པ་དེ་ད་སྔ་མོ་ནས་ང་ཚོས་གཅིག་དང་གཉིས་བྱས་ནས་ཤེས་ཀྱི་ཡོད། ཚོད་དཔག་ཐུབ་བསྡད་པ་ནང་བཞིན་ཨ་ནི་ཡོང་ཡ་ཡོང་གི་འདུག་ད་ཡིན་ན་ཡང་ད་ད་ལྟ་དཔེ་གསལ་བོ་བྱས་ནས་འདུག་སེ་བྱས་ནས་ཡོང་གི་ཡོད་པ་དེ། ཨ་ནི་ལོ་གཅིག་གི་གཉིས་ཀྱི་གོང་ལ་མི་དེ་དང་དེ་ལྟ་བུ་ལ་གཅིག་བྱས་ན་ཉན་འཇོག་བྱེད་མཁན་དང་ཡིད་ཆེས་བྱེད་མཁན་དེ་འདྲ་ཡོད་རེད། སྐྱ་སེར་གཉིས་ཀྱི་ནང་ལ། ཅིག་ཟླ་བ་གཅིག་གཉིས་ཅིག་གི་སྔོན་ལ་ཡང་ད་ལྟ་དཔེ་ད་ཨོ་རྒྱན་སྟོབས་རྒྱས་ལྟ་བུ་ཅིག་གིས་འདི་འདྲ་ཅིག་བཤད་ཀྱི་རེད་བསམ་ཡ་གི་ཁོ་རང་ལ་ཡིད་ཆེས་བྱེད་མཁན་དེ་འདྲའི་གི་ནང་ནས་སྐྱ་སེར་གཉིས་ཀྱི་ནང་ནས་དེ་འདྲའི་དགོངས་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ཟླ་བ་གཅིག་གཉིས་ཅིག་གི་རྗེས་ལ་འདི་འདྲ་ཅིག་བཤད་ཡོང་དུས་ཟླ་བ་གཅིག་གཉིས་ཅིག་གི་སྔོན་གྱི་བསམ་བློ་བཏང་སྟངས་དང་ད་ལྟ་གི་བསམ་བློ་བཏང་སྟངས་ལ་ཏན་ཏན་འགྱུར་བ་ཐེབས་དགོས་ཡ་ཅིག་ཡོད་རེད་བསམ་གྱི་འདུག་དེ་འདྲའི་གི་ཆ་ནས་ནི་ངེས་པར་དུ་དེ་དང་དེ་ལྟ་བུའི་ག་རེ་ཟེར་དགོས་རེད། ད་མ་ཤེས་རྨོངས་པའི་དབང་གིས་རྗེས་སུ་ཐོབ་ནས་ད་ཡིད་ཆེས་བྱེད་བསྡད་མཁན་གྱི་མི་སུ་ཡིན་པ་ཡིན་ན་ཡང་ཁོ་ད་སད་ཡ་གི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། འོ་དེ་འདྲའི་གི་ད་ཅིག་མགོ་སྐོར་གི་འོག་ལ་ཚུད་བསྡད་ཡ་དེ་ཏན་ཏན་འགྲིག་གི་ཡོད་མ་རེད། ད་ད་ལྟ་གཉིད་སད་པའི་ཐོག་ནས་ང་རང་ཚོ་བོད་ཆོལ་ཁ་གསུམ་དེ་དངོས་གནས་དྲང་གནས་གོང་ས་སྐྱབས་མགོན་ཆེན་པོས་གསུངས་པ་ནང་བཞིན་ཤི་ན་གསོན་ན་སྐྱིད་མཉམ་སྡུག་མཉམ་གཅིག་པ་ཡིན་ཟེར་ཡ་དེའི་ཐོག་ལ་རྣམ་འགྱུར་གསལ་བོ་ཅིག་ཚིག་ཐག་ཆོད་པོ་ཅིག་གི་ཐོག་ནས་ང་ཚོས་རྣམ་འགྱུར་བསྟན་དགོས་ཀྱི་རེད་མ་ཤེས་པས། ད་འདུག་སེ་བྱས་ནས་བསྡད་ན་ཡིན་ལ་མིན་ལ་འདྲ་བོ་ཅིག་ཁུ་སྐྱོག་རྒྱག་གི་ཡོད་ལ་མེད་ལ་འདྲ་བོ་ཅིག་གི་ཐོག་ནས་བསྡད་པ་ཡིན་ན་ང་ཚོ་གང་ཡང་ཡོང་གི་མ་རེད། དེའི་ཆ་ནས་ནི་ངས་ད་ལྟ་ག་རེ་ཟེར་དགོས་རེད། ད་ཨོ་རྒྱན་སྟོབས་རྒྱས་ལྟ་བུའི་སྐད་ཆ་ལ་མགོ་འཐོམ་བསྡད་མཁན་གྱི་སྐྱ་སེར་སུ་ཡིན་པ་ཡིན་ན་ཡང་ད་མི་དེའི་འདོད་རྒྱ་ལྡོག་ཆ་ཚང་མ་མཐོང་ཚར་བ་སོང་ཙང་། ད་ནས་བཟུང་སྟེ་དངོས་གནས་དྲང་གནས་ལམ་ནོར་ལྡོག་ཤེས་བྱས་ནས་ཨ་ནི་ད་ང་ཚོ་ཆོལ་ཁ་གསུམ་གྱི་ཆིག་སྒྲིལ་གྱི་ཕྱོགས་ལ་ཨ་ནི་ཤུགས་རྒྱག་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་རེད་ཟེར་ནས། འོ་ད་མཐའ་མ་དེ་དེ་ཞུ་བའི་མཉམ་དུ་ད་བསམ་ཚུལ་དེ་འདྲ་ཞིག་གི་ཐོག་ནས་མཚམས་བཞག་ག་ཡིན། ཨ་ནི་རྣམ་པ་ཚོས་ངའི་སྒང་ལ་ཞུས་བཞག་པའི་ནང་སྒོ་དེ་ཚོ་ཚང་མ་ལོ་དམ་དོན་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།